ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་ནི། ད་ལྟ་ང་ཚོ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ནི་ག་ད་བཅའ་ཁྲིམས་དགོངས་དོན་ནི་འོས་བསྡུའི་འགན་འཛིན་ལས་འཕར་གཉིས་འདུག་བྱས་ནས་ད་འདེམས་བསྐོ་འདུག་ཟིན་པ་རེད། བྱས་ཙང་པ་ལ་ཡ་ད་རིང་མིན་ད་ལྟ་སྒྲིག་གསལ་དབུས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ད་ག་ད་ང་ཚོས་ཡ་སྙན་སེང་ཞུས་བྱས་ནས་ནི་ཡ་ནས་མར་དུས་ཚོད་གསོལ་རས་གནང་བ་དང་དེ་ལས་དམ་འབུལ་མཛད་སྒོ་བྱས་ནས་དེ་ནས་ལས་ཁུར་དངོས་སུ་ཞུ་ཡ་དེ་འདུག་ཟིན་ཐུགས་གཏན་འཁེལ་གྱི་རེད་ཟེར་ཞུ་ཡ་ཡིན་ལགས། ད་ངས་དེ་རིང་འདི་ཞུ་ཡ་དེ་ང་ཚོ་2021གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཨ་ནི་བོད་མི་མང་སྤྱི་འཐུས་དེ་འོས་ཤོག་བླུགས་པའི་དུས་ཚོད་དེ་འཁེལ་འདུག་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་འགན་འཛིན་ལ་ཕྱག་རོགས་བྱེད་མཁན་ད་ང་རང་ཨ་ནི་ལས་འཕར་ཅིག་བསྐོ་བཞག་གནང་ཤག་ད་དང་པོ་དེ་འདྲ་ཅིག་ཁྱེད་རང་ལས་ཀ་དེ་འདྲ་ཅིག་འཁེལ་རེད་བསམ་དུས་གསུང་འོང་དུས་ནས་ང་རང་ལ་ཚོར་སྣང་ག་འདྲ་འདྲ་བོ་བྱུང་ཟེར་ཞུས་ཡིན་ན། ད་ང་ལ་དེ་འདྲའི་སྐོར་ལ་ཉམས་མྱོང་ཟེར་ཞིག་འདྲ་ཡོད་མ་རེད། ད་ག་འདྲ་འདྲ་བོ་བྱུང་ཡིན་ན། དེ་ད་དེ་ཚོའི་ལས་ཀ་དེ་གལ་ཆེན་པོ་དང་གནད་འགག་ཆེ་བོ་ཞེ་པོ་ཅིག་རེད་བསམ། འོ་དེ་ཚོ་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་ཡིན་ན་ཡང་གལ་ཆེན་པོ་དང་གནད་འགག་ཆེ་བོ་དེ་མཐོང་བ་ཡིན་ཙང་བསམ་བློ་གཉིས་པ་ཅིག་བཏང་ནས་ད་ང་རང་གིས་དེའི་སྐོར་ལ་གང་ཐུབ་པ་དང་གང་ནུས་པ་དེ་ཨ་ནི་ཞབས་ཕྱི་ཞུ་རྒྱུ་རེད་བསམ་ནས་འོ་དེ་འདྲ་འདྲ་བོ་ཅིག་དྲན་སོང་། ད་སྤྱིར་བཏང་2021གི་ཨ་ནི་སྲིད་སྐྱོང་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རྣམ་པ་ཡིན་ན་རེད། གལ་ཆེན་པོ་ཞེ་པོ་ཅིག་དེ་རེད། ད་དེ་གལ་ཆེན་པོ་ཡིན་པ་དང་གནད་འགག་ཆེན་པོ་ཡིན་པ་དེ་ད་ང་རང་ཚོ་མི་མང་གི་རྣམ་པ་ཚང་མས་ཀྱི་མཁྱེན་གསལ། ད་དེ་ཡག་པོ་ཅིག་ཡོང་བ་ནི་ང་རང་ཚོ་གཙོ་བོ་མི་མང་རྣམ་པ་ཆགས་ནས་ཡོད་བསྡད་ཡ་ཅིག་ཆགས་ཡོད་རེད། ང་རང་ཚོ་གི་འོས་ཤོག་བླུག་པའི་སྐབས་སུ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་གང་ཡིན་ཟེར་ན་ང་ཚོ་འོས་ཤོག་བླུག་པའི་སྐབས་སུ་སོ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 འི་གི་གཏམ་སྤྱོད་བེད་སྤྱོད་བཏང་ནས་ངས་མི་འདིར་ག་འདྲ་བླུག་དགོས་རེད་ག་འདྲ་བླུག་མི་གཞན་པ་ལ་བེད་སྤྱོད་བཀའ་འདྲི་ཞེ་དྲག་ཞུ་མི་དགོས། སོ་སོའི་གཏམ་སྤྱོད་བེད་སྤྱོད་བཏང་ད་མི་འདི་གིས་ང་རང་ཚོའི་རེ་བ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་ཐུབ་མཁན་ཅིག་རེད་དེ་རེད་མི་འདུག་གལ་སྲིད་མེད་པ་ཡིན་ན་ཨ་ནི་དེ་བླུགས་ན་འགྲིག་ས་མ་རེད་ཟེར། ད་མི་འདི་ལ་ཨ་ནི་ལྷག་བསམ་འདུག་འཇོན་ཐང་འདུག་ཤེས་ཡོན་འདུག་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་ཐུབ་མཁན་ཅིག་ཡོང་ས་རེད་བསམ་གྱི་འོ་དེ་འདྲ་ཅིག་ཡོད་ན་དེ་འདྲའི་འོས་ཤོག་བླུགས། ཨ་ནི་སྐུ་ངོ་རྣམ་པ་ཐག་པ་ནས་ཡག་པོ་ཅིག་བླུགས་པ་ཡིན་ན་ཨ་ནི་ང་ཚོས་འོས་ཤོག་བླུགས་ཚར་དུས་ཨ་ནི་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ཡག་པོ་ཅིག་འཁེལ་གྱི་རེད། ད་ཡག་པོ་ཅིག་འཁེལ་ཚར་བའི་གཞུག་ལ་ང་རང་རང་རེ་ཚང་མ་ལ་ཨ་ནི་བློ་བདེ་བོ། འོས་ཤོག་འཁེལ་ཚར་བའི་གཞུག་ལ་ད་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་དེ་འདྲ་ཡང་ཞུ་མི་དགོས་པ་གཙང་མ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་དེ་འདྲ་ཅིག་ཡོང་ཡས་ཡོད་ཨ་ནི་རེ་བ་དང་སྨོན་ལམ་ཡང་ཞུ་གི་ཡོད་ཟེར་ཞུ་གི་ཡོད། འདི་ཚོགས་དྲུང་ལས་ཁུངས་ཀྱི་ད་ལྟ་འདི་ཡིག་སྐྱེལ་པ་འདི་ཡོང་། དེ་ནས་ཚོགས་དྲུང་ལས་ཁུངས་ཀྱི་ཁ་སང་རྒྱུན་ལས་ཀྱི་ད་འདི་སྤྱི་འཐུས་རྒྱུན་ལས་ཀྱི་སྐབས་འདི་འོས་བསྡུ་འགན་འཛིན་ལས་འཕར་བསྐོ་བཞག་བྱེད་ཡག་གི་གནས་ཚུལ་དེ་འདི་འདྲ་ཅིག་འབྱོར་སོང་། དེ་ནས་འབྲེལ་ཡོད་ཁ་ཤས་ཀྱིས་དེའི་སྔོན་དུ་བ་ལ་ཁ་པར་ནང་ནས་བཀའ་གནང་མཁན་ཡིན་བྱུང་སོང་། བྱས་ཏེ་ད་འོས་བསྡུ་འགན་འཛིན་ཟེར་དགོས་ཀྱི་རེད། ད་འོས་བསྡུ་ལས་རིམ་དེ་ལས་རིམ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀ་ནི་ག་རེ་ད་ལྟ་འདི་འོས་བསྡུ་གི་ལམ་ནས་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། བྱས་ཙང་མང་གཙོ་གི་འགྲོ་སྟངས་གཅིག་ལ་ད་འོས་བསྡུ་གི་ལམ་ནས་འགོ་ཁྲིད་འདེམས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ངོས་ནས་ད་འདིའི་ལས་ཀ་དེ་ཧུར་ཐག་པ་ཐག་དང་དྲང་པོ་དྲང་བཞག་བྱེད་ཡ་གི་འོ་ད་དེ་འདྲའི་ཆོད་སེམས་ཅིག་ཡོད་ཞུ་བ་ཡིན། ང་ཚོ་ད་འོས་བསྡུའི་གི་ལས་རིམ་རེད། ད་ག་ནང་བཞིན་གྱི་འོས་བསྡུའི་གི་ད་གང་ལྟར་ཅིག་ང་ཚོས་གསལ་བསྒྲགས་ཞུ་ཕྱོགས་འདི་གའི་འདི་སྒང་ལ་ཡ་ད་ལས་འཕར་གཉིས་དངོས་སུ་དེ་ལ་ཡ་ཕྱག་ལས་ནང་ལོགས་ལ་མཉམ་ཞུགས་གནང་གྲུབ་པའི་མཇུག་ལ་ཡ་ཨ་ནི་བཀའ་བསྡུར་ཞུས་བྱས་ནས་དེ་ནས་མར་ལ་ཡ་རིམ་པས་གསལ་བསྒྲགས་འདུག་སེ་གནང་ཡ་རེད་ཟེར་ནས་འདི་ཞུ་ཡ་ཡིན་ནོ།